སྤྱི་དང་བྱེ་བྲག་གི་དམ་ཚིག་དང་སྡོམ་པ་རྣམས་ཚུལ་བཞིན་དུ་བསྲུང་བར་བྱའོ་སྙམ་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ་བཀྲ་ཤིས་བདེ་ལེགས་དང་། ད་ག་ནང་བཞིན་ཕྱི་ལོ་2026གི་ལོ་གསར་པ་ད་འགྲོ་བཞིན་པ་རེད། སོང་ཙང་ཨ་ནི་དྲ་གྲོགས་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་གུས་པ་སྐལ་བཟང་ཚེ་རིང་གིས་ལོ་གསར་པའི་བཀྲ་ཤིས་བདེ་ལེགས་དང་། ད་དེ་རིང་འདུག་སེ་བརྙན་ཐུང་དང་པོ་འདྲ་པོ་ཅིག་ལོ་གསར་པའི་གི་ཆགས་བསྡད་ཀྱི་ཡོད། སོང་ཙང་ཨ་ནི་ད་ང་རང་ཚོ་ཕ་གིའི་ག་རེ་ཞུ་དགོས་རེད། ད་ལོ་གསར་པ་འདིའི་ནང་ལ་དངོས་གནས་བྱས་པ་ཡིན་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་གདན་ས་ཆེན་མོ་ད་ཕ་གིའི་མ་གིའི་ག་རེ་ཟེར་འབྲས་སྤུངས་བློ་གསལ་གླིང་དང་ཨ་ནི་དགའ་ལྡན་ལ་སོགས་པ་ད་དེ་འདྲའི་གི་མོན་གྷོ་ཕ་གིའི་གཞིས་ཆགས་ནང་ལ་ཆིབས་བསྒྱུར་གནང་བྱས་ནས་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡིན་པ་ཡིན་ནའི་རེད། དེ་བཞིན་གྱི་ད་མ་གིའི་བོད་མི་ཚོ་ཡིན་པ་ཡིན་ནའི་རེད། དེ་བཞིན་གྱི་ད་ཕ་གིའི་བླ་སྤྲུལ་བླ་སྤྱི་མཁན་པོ་དགེ་བཤེས་ཨ་ནི་རིན་པོ་ཆེ་ལ་སོགས་པ་ཨ་ནི་འཕགས་པའི་དགེ་འདུན་ད་དེ་གས་ཀྱི་ཐོག་ནས་ཡ་ཕྱག་མཆོད་པ་དང་ཨ་ནི་ཅིག་ཕ་གིའི་བརྟན་བཞུགས་ཕུལ་ཡ་ལ་སོགས་པ་ཨ་ནི་ཚེ་དབང་ཆོས་གྲུབ་ལ་སོགས་པ། ད་འདི་འདྲའི་གི་དངོས་གནས་ཅིག་ཆོས་ཕྱོགས་ཀྱི་བྱ་བ་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་དང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་པོ་ཞེ་པོ་ཅིག་ངང་ནས་ད་ད་ལྟ་ལྷོ་ཕྱོགས་ལ་ཕ་གིའི་མཛད་འཕྲིན་གནང་དང་གནང་བཞིན་པ་རེད་འདུག་བ། སོང་ཙང་ད་ང་ཚོ་ཡིན་ནའི་ཕ་གིའི་ཐག་རིང་པོ་ཞེ་པོ་ཅིག་ལ་ད་ཕྱི་རྒྱལ་བསྡད་བཞག་མཁན་ཚོ་ཡིན་པ་ཡིན་ནའི་ད་ཅིག་དྲ་རྒྱའི་དྲ་ལམ་བརྒྱུད་ནས་མཇལ་བྱས་ནས་ཨ་ནི་ཅིག་ཕ་གིའི་ཅིག་ག་རེ་ཟེར་དགོས་རེད། དགའ་ཚོར་དང་ཨ་ནི་ཅིག་སེམས་ལ་བདེ་བ་ཞེ་པོ་བྱུང་གི་འདུག་བ། ད་ཡིན་པ་ཡིན་ནའི་འདི་འདྲའི་ཅིག་ལ་ད་གློ་བུར་གྱི་གནས་ཚུལ་ཛ་དྲག་ཞེ་པོ་ཅིག་ད་ང་རང་ཚོ་སྤྱི་སྒེར་སུ་གང་ལ་མི་དགོས་ཡག་ད་གནས་ཚུལ་ཅིག་ཆགས་བྱས་ནས་ད་ད་ལྟ་ཕ་གིའི་ཅིག་ག་རེ་ཟེར་དགོས་རེད། ད་འབྲས་དཀར་ཟེར་གྱི་འདུག་བ། འབྲས་སྤུངས་དགོན་པ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གིའི་ད་ང་རང་ཚོ་ད་བོད་བསྟན་སྲིད་ཀྱི་སྲུང་མ་ད་གནས་ཆུང་ཆོས་རྒྱལ་ཆེན་པོ་ཡིན་ནའི་རེད། ཨ་ནི་ད་དེ་འདྲའི་གི་ཐོག་ནས་ད་གནས་ཚུལ་མང་པོ་ཞིག་འགྲོ་བསྡད་ཀྱི་འདུག་བ། འདི་ཡིན་དུས་ཙམ་ནས་ད་དེ་ཚོ་ང་ཚོ་ཅིག་ག་རེ་ཟེར་དགོས་རེད། བོད་མི་རྩམ་ཟན་ད་བོད་ནང་ལ་ཡོད་མཁན་ད་ཡིན་ད་ཡིན། ང་ཚོ་ད་ཅིག་རང་དབང་ཅན་གྱི་ལུང་པ་ནང་ལ་ཡོད་བསྡད་མཁན་གྱི་ད་བོད་མི་ཚོ་ཡིན་པ་ཡིན་ནའི་ད་སྔས་མ་དང་འདྲ་གི་མ་རེད། སྔས་མ་ཡིན་པ་ཡིན་ན་ད་གནས་ཚུལ་འདི་འདྲའི་གི་རིགས་བྱུང་བ་ཡིན་ན་ད་ཅིག་མོན་གྷོ་ལ་གནས་ཚུལ་འདི་བྱུང་ན་མོན་གྷོ་རང་ལ་མ་གཏོགས་ཐག་རིང་པོ་ལ་ཁྱབ་ཀྱི་ཡོད་མ་རེད། ད་ད་ལྟའི་ཆ་ལ་ཡང་ད་དྲ་ལམ་གྱི་དུས་ཚོད་ཡིན་དུས། ད་ལྟ་ག་རེ་བྱས་པ་འདི་གས་ད་ལྟ་རང་ད་ཕ་གིའི་གནས་ཚུལ་འགྲོ་བསྡད་ཀྱི་ཡོད་དུས་ཙམ་ནས་ད་དེ་འདྲའི་གི་ཐོག་ནས་ད་ང་རང་ཚོ་ཕ་གིའི་དྲ་ལམ་གྱི་བརྒྱུད་བྱས་ནས་ཨ་ནི་ཅིག་ཕ་གིའི་ཚེ་རབས་ནས་ཚེ་རབས་ཀྱི་ཕ་གིའི་ག་རེ་ཟེར་དགོས་རེད། ད་ལོ་རྒྱུས་འདི་འདྲའི་མ་འགྲེལ་བཤད་རྒྱབ་ཡ། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་རི་བོ་དགེ་ལུགས་པའི་གི་ད་ཕ་གིའི་ད་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ད་སྤྱི་འཐུས་རྣམ་པ་གཉིས་ཡོད་རེད། ཁོང་རྣམ་པ་ཚོ་ལས་ཕ་གིའི་ད་ཕ་གིའི་ག་རེ་ཟེར་དགོས་རེད། སྐྱོན་འགྲོ་བཏགས་བྱས་ནས་ད་ད་ལྟ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་བ། བློ་ཕམ་པོ་ཞེ་པོ་ཅིག་དང་སེམས་པ་སྐྱོ་པོ་ཞེ་པོ་ཅིག་ད་དངོས་གནས་དྲང་གནས་ང་ཚོ་ད་ཕ་གིའི་ཅིག་ག་རེ་ཟེར་དགོས་རེད། མཉམ་མཐུན་དང་ཨ་ནི་གོམ་པ་མདུན་སྤོས། ནུས་པ་མཉམ་སྤུངས་ཟེར་ཡ་ད་དེ་ཚོ་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་ཚོ་ད་གནས་སྟངས་འདི་ག་འདྲས་ཅིག་ཆགས་ཀྱི་ཡོད་རེད། ད་འདི་གས་ང་ཚོ་ཚང་མས་དགོངས་པ་ཞེ་པོ་ཅིག་བཞེས་དགོས་ཡ་ཆགས་ཀྱི་འདུག་འདི་ཡིན་དུས་ཙམ་ནས་ད་ ད་ལྟ་ང་ཚོ་2025གི་ལོ་རྫོགས། ཕ་གིའི་རྫོགས་པའི་སྐབས་དུ་བ་ང་ཚོ་ཚང་མ་བློ་བདེ་པོ་སེམས་པ་སྐྱིད་པོ་ཞེ་པོ་ཅིག་ཡོད་རེད་པ། ད་སྲིད་སྐྱོང་དང་ང་ཚོ་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་སླེབས་ལ་ཉེ་བ་ཡོད་དུས། ད་འདི་འདྲའི་གི་ཐོག་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་ཨེ་ནི་ཅིག་ག་རེ་ཟེར་དགོས་རེད། བཙན་བྱོལ་གཞུང་ཟེར་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་ད་ཕ་གིའི་མ་འོངས་པའི་འཛིན་སྐྱོང་གི་ཕྱག་ལས་གནང་མཁན་ཨེ་ནི་སྲིད་དབང་གི་ཕ་གིའི་སྲིད་སྐྱོང་མཆོག་ཨེ་ནི་ད་ག་ནང་བཞིན་གྱི་ད་ཁྲིམས་བཟོ་ལྷན་ཁང་བོད་མི་མང་སྤྱི་འཐུས་ཨེ་ནི་ད་འཛམ་གླིང་ཡུལ་གྲུ་ཁག་ནས་ང་རང་ཚོ་ཆོལ་ཁ་ཆོས་ལུགས་ཨེ་ནི་ཅིག་གི་ཕྱི་རྒྱལ་ཁག་ལ་སོགས་པ་ད་དེ་འདྲའི་སྤྱི་འཐུས་45འདུག་བདམས་ཐོན་གནང་དགོས་ཡོད་དུས། ད་དེ་ཚོའི་ཐོག་ལ་ང་ཚོ་བསམ་བློ་བཏང་དེ་འདྲས་བྱས་འགྲོ་བསྡད་པས། དེ་འདྲས་ཅིག་གི་སྐབས་ལ་ཡ་ད་ད་ལྟ་གནས་ཚུལ་འདི་འདྲ་ཅིག་ཕ་གིར་བྱུང་བྱས་ནས་ད་དཀའ་ངལ་ཞེ་པོ་ཅིག་ད་ང་ཚོ་ཡོང་བསྡད་ཀྱི་འདུག་བ། འདི་ཡིན་དུས་ཙམ་ནས་ད་ང་རང་ཚོ་ཅིག་ངས་དེ་རིང་ཞུ་ཡས་འདོད་པ་ག་རེ་བྱུང་ཟེར་ན། ད་ང་ཚོ་ཐབས་ཤེས་གཞན་དག་གང་ཡང་མི་འདུག་ད། སོང་ཙང་ད་ང་རང་ཚོ་མི་མང་ཚོའི་ངོས་ནས་བརྟན་པོ་ཞེ་པོ་ཅིག་དང་གཟབ་གཟབ་ཞེ་པོ་ཅིག་གནང་བྱས་ནས་བཞུགས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་རང་ཚོ་ཕ་གིའི་རི་བོང་ཅལ་འདྲོགས་མེད་པ་བྱས། ཕ་གིའི་ཚང་མས་ཀྱི་ད་ཐུགས་ལྷོད་ལྷོད་བྱས་ནས། ད་ང་རང་ཚོ་ཕ་གིའི་ག་རེ་ཟེར་དགོས་རེད། བྱ་མ་བུ་སྒོ་ང་ལེན་ཟེར་ཡ་ཞིག་ཡོད་རེད་བ། ད་དེ་འདྲས་ཀྱི་ཕ་གིའི་ང་རང་ཚོ་གཟབ་གཟབ་ཞེ་པོ་ཅིག་གནང་ཡ་དང་། ད་ག་ནང་བཞིན་གྱི་ད་མི་ང་རང་ཚོ་ཕ་གིའི་འབྲས་དཀར་བློ་གསལ་གླིང་གི་ད་འབྲས་སྤུངས་བློ་གསལ་གླིང་གི་ཕ་གིའི་གནས་ཆུང་སྐུ་གསོལ་ཞུས། གནས་ཆུང་སྐུ་ཕེབས། བཀའ་ལུང་གནང་བྱས་ནས་ད་བཀའ་ལུང་འདུག་སེ་ཕེབས་བསྡད་ཡོད་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ང་ཚོས་ག་རེ་བྱེད་དགོས་འདུག་ལས་ཀ་ག་འདྲས་བྱེད་དགོས་འདུག་མ་འོངས་པ་ལ་ང་ཚོས་ག་རེ་བྱེད་དགོས་འདུག་དངོས་ཡོད་གནས་ཚུལ་ག་རེ་རེད་འདུག་དེ་གས་ཡིན་ནའི་ང་ཚོས་དཔྱད་ཞིབ་བྱས་བྱས་ནས་ང་ཚོས་ཕ་གིའི་བློ་གསལ་གླིང་དགོན་པ་ཡིན་པ་ཡིན་ནའི་དགོན་པ་ཚོས་ཕ་གིའི་ཞིབ་འཇུག་གནང་། ཨེ་ནས་ཕ་གིའི་དངོས་ཡོད་གནས་ཚུལ་དེ་ཚོ་བརྟག་ཞིབ་བྱས་དཔྱད་པ་བྱས། ཨེ་ནས་ཅིག་ཕ་གིའི་གསལ་བསྒྲགས་གནང་མཁན་ཚོ་ཡིན་པ་ཡིན་ནའི་ཅིག་མི་མང་ལ་ཕན་པའི་གི་གནས་ཚུལ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ཁོ་མི་མང་སྤྱི་ལ་ཕར་གསལ་བསྒྲགས་གནང་། དེ་མིན་ཡིན་པ་ཡིན་ན་ད་ང་རང་ཚོ་གི་ཕ་གིའི་སུ་དང་འབྲེལ་བ་ཆགས་ཀྱི་འདུག་འདི་མཉམ་དུ་ང་ཚོས་འབྲེལ་བ་གནང་ཡ་ད་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ང་རང་གིས་ད་བལྟས་པ་ཡིན་འདི་འདྲས་མཐོང་བསྡད་ཀྱི་འདུག་སོང་ཙང་ད་དེ་ངས་ལ་ངས་ཀྱི་འདིའི་ཐོག་ལ་ད་ཅིག་འདི་འདྲས་ཀྱི་ད་ང་ཚོ་གནས་ཚད་ག་རེ་ཟེར་དགོས་རེད། ད་ཕ་གིའི་གནས་ཆུང་ཆོས་རྒྱལ་ཆེན་མོ་གི་ཕ་གིའི་ལོ་རྒྱུས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་གདན་ས་ཆེན་མོ་གི་ད་ཕ་གིའི་དགེ་བཤེས་ལྷ་རམས་པ་ཚོ་དང་རིན་པོ་ཆེ་སྤྲུལ་པའི་སྐུ་ཁོང་རྣམ་པ་ཚོའི་དགོངས་པ་ཡིན་ནའི་རེད། ད་འདི་གས་ང་ཚོ་ང་འདྲ་པོ་ཅིག་ད་མི་དེ་འདྲའི་ཕ་གིའི་རྟོགས་ཐུབ་ཡ་མེད་དུས་སྐད་ཆ་གང་ཡང་ཞུས་མེད། ད་དེ་རིང་ཡང་ངས་སྐད་ཆ་ཕ་གིའི་བསམ་ཚུལ་ཞུ་ཡ་འདི་ག་རེ་ཞུ་དགོས་ཟེར་ན། ད་ང་རང་ཚོ་བོད་མི་ཡོངས་སུ་རྫོགས་པ་འདི་གས་ཀྱི་ཕ་གིའི་དད་པ་དམ་ཚིག་ཡིད་ཆེས། འདི་གས་མ་བརླག་གི་ཐོག་ནས་ད་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱས་ནས། ད་ང་ཚོ་ཕ་གིའི་ཅིག་ང་རང་ཚོ་གི་ད་བོད་མིའི་སྒྲིག་འཛུགས་དང་བོད་ཁ་བ་གངས་ཅན་བོད་དོན་བདེན་མཐའ་གསལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ། ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྷོ་ཕྱོགས་གཞིས་ཆགས་ལ་ཐུགས་ལྷོད་ལྷོད་བྱས་ནས་ད་ཁ་སང་བརྟན་བཞུགས་ལ་སོགས་པ་ད་དེ་འདྲའི་གི་མཛད་པ་འཕྲིན་ལས་ཞེ་པོ་མཇལ་འདུག་བ། འདི་ཡིན་དུས་ཙམ་ནས་ད་ང་རང་ཚོའི་ངོས་ནས་བརྟན་པོ་དང་གཟབ་གཟབ་གནང་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་འདི་གཅིག་ཞུ་ཡ་བྱས་རེད་བ། འདི་མཉམ་དུ་ད་སོ་སོ་བོད་པ་ཅིག་ཡིན་པ་བོད་མི་ཅིག་ཡིན་པ་ད་ག་ནང་བཞིན་སོ་སོ་ལ་ཕ་གིའི་འགན་ཅིག་ཡོད་པ་འདིའི་ཆ་ནས་ཨེ་ནི་ཡང་ཕ་གིའི་ཁ་སོ་རེ་སྐུལ་བཅས་ཞུ་ཡ་འདོད་པ་ཡོད། སོང་ཙང་ད་ད་རིང་ཨ་ལས་ཕ་གིའི་གནས་ཆུང་སྐུ་གསོའི་སྐབས་ལ་ཡ་བཀའ་ལུང་ཕེབས་བཞག་པ་འདིའི་ཐོག་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕ་གིའི་ངའི་སློབ་དཔོན་མཐོང་བ་དོན་ལྡན་མཆོག་ད་བཀའ་དགོངས་ག་རེ་ཡོད་ནའི་འདི་སྒྲུབ་དགོས་ཡོད་ཟེར་ཡ་འདི་ད་ཡིན་ད་ཡིན། དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་སྤྱི་དོན་གྱི་བསོད་ནམས་བསགས་ཡ་ལ་སོགས་པ། ད་སྤྱི་དོན་གྱི་བསོད་ནམས་བསགས་ཡ་ལ་སོགས་པ་ད་དེ་གའི་གི་ཐོག་ལ་ཡིན་པ་ཡིན་ན། དཔེར་ན་དམིགས་བསལ་ད་ལོ་འདི་ག་རེ་ཟེར་དགོས་རེད། བྱམས་བརྩེའི་ལོ་ཡིན་བྱས་ནས་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་གཏན་ལ་ཕབ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས། ད་ང་ཚོས་དམ་བཅའ་ཕུལ་བཞག་ཡོད་རེད་བ། དེ་ཡིན་དུས་ཙམ་ནས་ད་ང་ཚོ་འཛམ་གླིང་ཡུལ་གྲུ་ཁག་དཔེར་ན་རྒྱ་གར་ནང་ལ་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་ཡིན་པ་ཡིན། ས་གནས་ག་བ་ཡིན་པ་ཡིན་ནའི་རེད། ད་ང་ཚོ་འདིར་ཝ་ཤིང་ཊོན་ཌི་སི་ཝིར་ཇི་ནི་ཡ་ང་ཚོའི་མངའ་ཁུལ་ལ་ཡིན་པ་ཡིན་ནའི་རེད། གཟའ་ལྷག་པ་ལ་ཡང་མི་མང་ཉུང་ལ་མ་ལྟོས་པའི་རྟག་པར་ད་ཕ་གིའི་ཞབས་བརྟན་ཕ་གིའི་ཚོགས་གནང་གི་ཡོད་རེད། ད་ང་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭ་བོད་བསྟན་སྲིད་ཨེ་ནི་ཅི་ཕ་གིའི་འཛམ་བུ་གླིང་སྤྱི་ལ་ཡང་ད་དམག་འཁྲུག་མུ་གེ་ནད་ཡམས་ལ་སོགས་པ་ད་དེ་འདྲའི་གི་གནོད་པ་མེད་པ་དང་འཛམ་བུ་གླིང་ཞི་བདེ་ལ་སོགས་པ་ད་འདི་འདྲའི་གི་ཐོག་ལ་ཡང་ཅིག་ཕ་གིའི་ཞབས་བརྟན་ད་མི་ག་ཚོད་ཕེབས་ཐུབ་ཀྱི་ཡོད་ན་ཉི་མ་ཉི་མ་ལ་དེ་གའི་གི་ཐོག་ནས་ཞབས་བརྟན་གནང་བསྡད་ཀྱི་ཡོད་རེད། སོང་ཙང་དེ་དེ་བཞིན་གྱི་ད་ས་གནས་གཞན་དག་ཚང་མས་ཀྱི་སྤྱི་དོན་གྱི་ད་ཕ་གིའི་བསོད་ནམས་འདི་བསགས་དང་བསགས་བཞིན་པ་རེད། སོང་ཙང་དེའི་ཐོག་ནས་ད་མི་ཕ་གིའི་རྐྱེན་སེལ་རིམ་གྲོ་གསུང་གི་འདུག་བ། ད་དེ་གས་ཐམས་ཅད་གོང་དུ་ཞུས་པ་བྱས་དེ་གས་མུ་མཐུད་ནས་འབད་བརྩོན་གནང་དང་གནང་བཞིན་པ་རེད། འདི་ཡིན་དུས་ཙམ་པས་ད་ཡིན་ནའི། འོན་ཀྱང་ས་ཕྱི་ཡི་རིམ་གྲོ་སྒྲུབ་དང་སྒྲུབ་བཞིན་ནའང་ས་ནང་དུ་དམ་ཚིག་མི་གཙང་བའི་འགལ་རྐྱེན་ཡོད་ཙ་ན། ད་འདི་ཉེན་ཁ་ཆེན་པོ་ཞེ་པོ་ཅིག་འདུག་བ། ད་ང་ཚོ་ཕྱི་ཡི་རིམ་གྲོ་འདི་ད་གནང་དང་གནང་བཞིན་པ་རེད། དེ་ཡིན་ནའི་ད་ནང་གི་ཨེ་ནི་དམ་ཚིག་མ་གཙང་བའི་གི་འགལ་རྐྱེན་དེ་འདྲའི་ཡོད་ཙ་ན་ཟེར་ན་འདུག་གསུང་གི་ཡོད་རེད་བ། ད་འདི་ང་ཚོ་ཞིབ་འཇུག་ཞིག་གནང་དགོས་རེད། གལ་ཆེ་ཤོས་འདི་ད་དཔལ་ལྡན་སྲིད་སྐྱོང་མཆོག་དང་ཆོས་རིག་ཕ་གིའི་བཀའ་བློན་མཆོག་ཆོས་རིག་ལས་ཁུངས། ད་ག་ནང་བཞིན་གྱི་ད་ཕ་གིའི་བདེ་སྲུང་ད་ཐོག་ནས་ང་ཚོ་ཕ་གིའི་རྩད་ཞིབ་ཅིག་གནང་དང་། རྩད་ཞིབ་ཅིག་གནང་ཨེ་ནས་ཕ་གིའི་ག་རེ་ཟེར་བའི་འགལ་རྐྱེན་ཡོད་པ་དེ་གས་ད་ག་འདྲ་འདྲ་ཞིག་འདུག་ད་དེ་ཚོ་ཡིན་པ་ཡིན་ནའི་ང་རང་ཚོ་ཕ་གིའི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་ཆོས་རིག་བཀའ་བློན་ཚོས་ཡིན་གཅིག་མིན་གཅིག་འགན་འཁྱེར་དགོས་ཡོད་རེད། དེ་གཅིག་ད་ཕ་གིའི་དགོངས་པ་བཞེས་རོགས་གནང་ཟེར་འདི་གཅིག་ཞུ་ཡ་དང་། ད་ག་ནང་བཞིན་གྱི་རང་ཅག་རི་བོ་དགེ་ལུགས་པའི་མགྲིན་ཚབ་མིང་ཅན་རེ་པ་གཉིས་ནས་འབྱུང་པོས་རྒྱུད་བསྐུལ་ཏེ། ད་འདི་འབྱུང་པོས་རྒྱུད་བསྐུལ་ཏེ་ཟེར་ཡ་འདི་ཚིག་འདི་ད་ཏོག་ཙམ་ཕ་གིའི་ཁོང་རྣམ་པ་གཉིས་དགེ་བཤེས་ལྷ་རམས་པ་ཡིན་དུས་ཙམ་ནས་འདི་འདྲའི་གི་ཚིག་འདི་ཡང་ཁྱད་མཚར་འདྲ་པོ་ཅིག་ཕ་གིར་ཞུ་མ་འདོད་འདྲ་པོ་ཅིག་ང་འདྲ་པོ་ཅིག་འདུག་ཆགས་འགྲོ་གི་འདུག་འབྱུང་པོས་རྒྱུད་བསྐུལ་ཏེ། ངག་བློ་ཐལ་ཏེ་ས། ད་སོ་སོའི་འདོད་པ་བྱས་ནས་གསུང་གི་ཡོད་རེད་བ། བློ་ཐལ་ཏེ་གང་བྱུང་བྱ་ངན་དང་ས། ད་གང་བྱུང་མང་བྱུང་བྱ་བ་ངན་པ་གནང་གི་འདུག་གསུང་གི་ཡོད་རེད་བ། ད་དེ་ཡང་ད་ཆོས་རིག་ལས་ཁུངས་འམ་ཨེ་ནི་ད་ལྟ་འབྲས་སྤུངས་ཕ་གིའི་འབྲས་དཀར་ཟེར་དུས་འབྲས་སྤུངས་དགོན་པ་ཡིན་ས་རེད། བློ་གསལ་གླིང་ཡིན་ནའི་ག་འདྲས་ཡིན་ནའི། ད་ལྟ་ཕ་གིའི་བླ་མ་སྤྲུལ་སྐུ་རིན་པོ་ཆེ་བྱས་མི་15ཅིག་གི་མཚན་རྟགས་གནང་འདུག་བ། ད་ཁོང་རྣམ་པ་ཚོས་ཀྱི་ཕ་གིའི་ཕྱག་ལས་དེ་མ་སོང་ན་འགོ་བཙུགས་དུས་གཞུག་གུ་དེ་ཡིན་གཅིག་མིན་གཅིག་སྐྱེལ་གནང་དགོས་ཡོད་རེད། སོང་ཙང་ད་འདི་ཕ་གིའི་བློ་ཐལ་གྱི་ཨེ་ནི་གང་བྱུང་གི་བྱ་བ་ངན་པ་ག་རེ་ག་རེ་བྱས་ཡོད་ན། ད་ལྟ་བར་དུ་ག་རེ་ག་རེ་བྱས་ཡོད་ན། ག་དུས་བྱས་ཡོད་ན། ག་པར་བྱས་ཡོད་ན། ཨེ་ནི་ཕ་གིའི་བྱེད་སའི་ཡུལ་འདྲ་པོ་ཅིག་ས་ཆ་ག་འདྲ་ཅིག་བྱས་ཡོད་ན། ད་འདི་གས་ཕ་གིའི་གསལ་པོ་ཅིག་ཕ་གིའི་རྩད་ཞིབ་གནང་དགོས་རེད་བ། ད་བཀའ་ལུང་ཞུས་ཚར་དུས་ད་འདི་ལ་ཕར་ལག་ལེན་བསྟར་ནས་ཞིབ་འཇུག་ཞིག་གནང་དགོས་འདུག་བ། དང་ས་ཨེ་ནི་ངོས་ཀྱིས་སློབ་དཔོན་མཐོང་བ་དོན་ལྡན་མཆོག་ལ་མཚན་སྨད་ཞུ་བ་དང་། ཁ་བའི་ལྗོངས་ཀྱི་སྤྱི་མཐུན་བོར་ཏེ་ཆོལ་ཁ་ཆོས་ལུགས་འཛིན་འཁྱེར་བགྱིས་པ་འདི་ནི་སྐྱེ་བོ་ཀུན་གྱི་མིག་གིས་མཐོང་བ་དེ་ཡིན་ལ་ས། ད་འདི་ཡིན་དུས་ཙམ་མེད་ད་འདི་ནང་གསུངས་པ་བཞིན་གསུང་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕ་གིའི་མཚན་སྨད་ཞུ་གི་འདུག་ཟེར་ཞིག་ཡོད་རེད་བ། ད་མཚན་སྨད་དེ་ག་འདྲ་ག་འདྲ་ཞུ་གི་ཡོད་ན། སུས་ཞུས་པ་ཡིན་ན། ཞུ་མཁན་མི་ག་ཚོད་ཡོད་པ་ཡིན་ན། ཞུ་ས་དེ་ག་པར་ཞུས་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནང་ཞུས་པ་ཡིན་ན་ཡང་ག་པར་འདྲ་ཞུས་པ་ཡིན་ན། འདི་གཅིག་ཕ་གིའི་རྣམ་པ་ཚོས་ཐུགས་བཅངས། ད་ག་ནང་བཞིན་གྱི་ད་གནས་ཆུང་གི་ཕ་གིའི་འདི་ཡོད་རེད་བ། ཁ་སང་སྐུ་ངོ་ད་ཐུགས་ཁག་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟ་ཁ་སང་ཕ་གིའི་བཀའ་ལུང་ལ་གསལ་བཤད་གནང་མཁན་གྱི་ད་ལྟ་ཁོ་རང་མཚན་ལ་ག་རེ་ཟེར་དགོས་རེད། སྐུ་ཞབས། ད་ཁོ་རང་མཚན་དེ་ངས་ད་ལྟ་ཡག་པོ་དྲན་མ་སོང་། ཕ་གིའི་བཀའ་ལུང་མར་ཕབ་གནང་མཁན་ཡོད་རེད་བ། འོ་ད་ཁོང་རྣམ་པ་ཚོས་ཀྱིས་ད་ཕ་གི་འདི་གས་ཕ་གི་བཀའ་ལུང་སྐུ་གསོལ་ཞུས་བྱས་ནས་བཀའ་ལུང་ཕེབས་པ། བཀའ་ལུང་ཕེབས་པ་འདི་གས་ལ་ད་ཕ་གི་ཉམས་ཞིབ་རྩད་ཞིབ་ལག་བསྟར་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས། འདི་ག་འདྲས་ག་འདྲས་བྱས་འདུག་སུས་མཚན་སྨད་ཞུས་ཡོད་ན་ཨ་ནི་ཞུ་ས་ག་པར་འདྲ་པོ་ཅིག་ཡིན་ན། ཨ་ནི་ཞུ་མཁན་མི་ག་ཚོད་འདྲ་པོ་ཅིག་ཡོད་ན། དེ་དང་ད་ག་ནང་བཞིན་ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ཆོལ་ཁ་ཆོས་ལུགས་འཛིན་འཁྱེར་བགྱིས་པ་འདི་ནི་སྐྱེ་བོ་ཀུན་གྱི་མིག་གིས་མཐོང་བ་དེ་ཡིན་ལ་ས། ད་ཁ་བའི་ལྗོངས་ཀྱི་ང་ཚོ་སྤྱི་དོན་གྱི་བསོད་ནམས་བོར་བྱས་ནས། ཨེ་ནི་ཆོལ་ཁ་ཆོས་ལུགས་ཀྱི་ཕ་གི་འཐེན་འཁྱེར་བྱས་བྱས་ནས། ཨེ་ནི་ཕྱག་ལས་གནང་བསྡད་པ་འདི་གས་ད་ང་ཚོ་སྐྱེ་བོ་ཀུན་གྱིས་ཟེར་ན་ང་རང་ཚོ་མི་ཚང་མས་ཀྱི་ཕ་གི་ཕྱི་གསལ་ནང་གསལ་མཐོང་བསྡད་པ་འདི་རེད་གསུང་གི་ཡོད་རེད་བ། འདི་ཡིན་དུས་ཙམ་མེད་ད་འདི་ད་ཆ་ཚང་མི་མང་ཆ་ཚང་གི་ཕ་གི་ངོ་བོ་ཅིག་སྟོན་ནས་མི་འདི་དང་འདི་རེད་འདི་གིས་བཤད་སོང་ཁུངས་སྐྱེལ་བྱས་ནས་ཕ་གི་དཔང་རྟགས་དང་བཅས་པ་འདུག་སྟོན་བྱས་ནས། ཨེ་ནི་གསུངས་པ་ཡིན་ན་ང་རང་ང་ཚོ་ཚང་མས་ཀྱི་ད་ད་ག་རང་རེད་བྱས་ནས་ཕ་གི་ང་ཚོས་ཀྱི་ཕ་གི་ད་ངོས་ལེན་བྱས་བྱས་ནས་འདས་ལ་ཡ་ད་མི་ཁ་སང་ད་ལྟ་འབྲས་དཀར་བློ་གསལ་གླིང་ཡིན་ནའི་རེད། འབྲས་སྤུངས་ནས་ཨེ་ནི་ཕ་གི་ང་ཚོའི་ད་ག་བོད་མི་མང་རི་བོ་དགེ་ལུགས་པའི་སྐུ་ཚབ་སྤྱི་འཐུས་གཉིས་ལ་ཕ་གི་ད་དུས་ཚོད་ངེས་ཅན་གྱི་ཐོག་ནས་གདན་ས་ལ་མར་བཀའ་འགུག་གནང་ཡ་དང་། ད་ག་ནང་བཞིན་གྱི་ཕ་གི་ག་རེ་ཟེར་དགོས་རེད། ད་སྐུ་མདུན་བཞུགས་ཁྲི་ལ་ཕ་གི་མཇལ་དར་ཕུལ་ཡ་ལ་སོགས་པ། ད་འདི་འདྲའི་གི་དགོངས་གསོལ་ཞུ་ཡ་ལ་སོགས་པ་འདི་འདྲའི་ཅིག་བཏོན་གནང་འདུག་བ། འདི་ཡིན་དུས་ཙམ་མེད། ད་འདི་ཕ་གི་ཁོ་ཉེས་པ་མེད་པ་ཅིག་ལ་ཉེས་པ་བཟོས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་སྤྱིར་བཏང་ལས་རྒྱུ་འབྲས་བྱས། ད་ག་ནང་བཞིན་གྱི་ད་ང་ཚོ་དང་རིན་པོ་ཆེ་མཁན་པོ་ཨེ་ནི་དགེ་བཤེས་ལྷ་རམས་པ་རྣམ་པ་ཚོ་ཕ་གི་འདྲ་གི་མེད་དུས་ཙམ་མེད། གཙང་མ་གསལ་བོ་ཡག་པོ་ཞེ་པོ་ཅིག་ད་ནས་བཟོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་འདི་གཅིག་ད་འབོད་སྐུལ་འདྲ་པོ་ཞིག་འདུག་ཞུ་ཡ་ཡིན། ཨེ་ནི་སྐྱེ་བོ་ཀུན་གྱིས་མཐོང་བ་དེ་ཡིན་ཟེར་ཡ་དེ་སྐྱེ་བོ་ཀུན་གྱིས་ད་སུ་སུ་གིས་མཐོང་ཡོད་མེད་འདི་ད་ཕ་གི་ཕྱི་གསལ་ནང་གསལ་འདྲ་པོ་ཞིག་ད་ལྟ་ཕ་གི་གྲོས་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། འཛིན་སྐྱོང་བཀའ་ཤག་གི་ལྷག་པར་དུ་ད་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐོག་མ་སྲིད་སྐྱོང་ལ་ཕེབས་པའི་གི་དམ་བཅའ་ཁོང་རང་གིས་གསུངས་པ་དེ་ག་རེ་ཡིན་ཟེར་ན། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་དང་། དེའི་རིགས་འདི་གས་ཨེ་ནི་ཅིག་ག་རེ་ག་པར་གཏུག་དགོས་ཡོད་ནའི་ག་རེ་བྱེད་དགོས་ཡོད་ནའི་བྱེད་ཀྱི་ཡིན་གསུངས་ཡོད་དུས། ཨེ་ནི་ད་སུ་སུ་ཡིན་མིན་འདི་གས་ད་ཆོས་རིག་བཀའ་བློན་དང་ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་བཀའ་འདྲི་ཞུས་བྱས་ནས། ད་ད་ལྟ་དགེ་བཤེས་ལྷ་རམས་པ་15ཡོད་རེད། འདིའི་སྒང་ལ་གཅིག་ང་རྒྱབ་16ད་དེ་ནས་མར་ང་ཚོ་ལན་སྒྲིག་བྱས་ནས་ང་ཚོས་ཕ་གི་གཙང་མ་བཟོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་མཐོང་བ་དེ་ཡིན་ལ། དེས་མཚོན་པའི་དགྲ་བཅོམ་པ་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨད་ཞུ་བའི་དུས་ལ་བབ་པས་ན། ད་ག་ནང་བཞིན་ད་དེ་འདྲའི་རྐྱེན་པས་ཀྱི་ད་ཕ་གི་འཕགས་པའི་དགེ་འདུན་ལ་ཕ་གི་ད་མཚན་སྨད་ཞུ་ཡ་གི་ཨེ་ནི་དུས་ཚོད་ལ་འདུག་བབ་པས་ཟེར་ན་ད་སླེབས་བྱས་ནས་འགན་འཁྱེར་མཁན་ཚོས་འགན་འཁུར་བ་རྣམས་ནས་མཚམས་འཇོག་ལེགས་པར་བགྱིས་ན་ལེགས་སོ་ཟེར། དེ་འདྲ་ཡིན་ཙང་ད་འགན་འཁྱེར་མཁན་ད་ལྟ་ངས་འབོད་སྐུལ་ཞུས་པ་ནང་བཞིན་གྱི་ད་གནས་ཆུང་སྐུ་ངོ་མ་རང་གིས་ད་ཕ་གི་སྐུ་གསོལ་ཞུས། ཨེ་ནི་ཕ་གི་བཀའ་ལུང་ཕེབས་བྱས་ཡོད་དུས་ཙམ་མེད། ད་དེ་གས་སུ་ཡིན་པ་ཡིན་ནའི་མཚམས་འཇོག་བྱས་བྱས་ནས་ཨེ་ནི་ལེགས་པར་བགྱིས་ན་ལེགས་སོ་ཟེར། ད་ཡག་པོ་བྱས་ནས་བྱས་པ་ཡིན་ན་ཡག་པོ་རེད། འདི་གསུང་གི་ཡོད་དུས་ཙམ་མེད། ད་འདི་གས་ཡིན་པ་ཡིན་ནའི་ཕ་གི་ཞིབ་འཇུག་གནང་བྱས་ནས་ད་སྤྱི་ཟླ་3པའི་གྲོས་ཚོགས་ལ་ཡིན་པ་ཡིན་ནའི་རེད། ག་འདྲས་ཅིག་ཡིན་པ་ཡིན་ནའི་ད་ང་ཚོ་མི་མང་ལ་ཡིན་གཅིག་མིན་གཅིག་ད་མི་མང་ལ་ཁྱབ་ཆེན་པོ་ཞེ་པོ་ཅིག་ད་ལྟ་བཀའ་ལུང་ཕེབས། འདིའི་སྒང་ལ་ཡང་བགྲོ་གླེང་བྱེད་མཁན་ཁག་མང་པོ་བྱུང་སོང་བ་དང་། ད་ག་ནང་བཞིན་གྱི་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་ད་མི་ཚེ་དང་ཚེ་རབས་ནས་ཚེ་རབས་ཀྱི་ལོ་རྒྱུས་མར་འགྲེལ་བཤད་གནང་མཁན་དེ་འདྲས་མང་པོ་འདུག་བ། འདི་ཡིན་དུས་ད་ད་རེས་གནས་ཚུལ་ཆེན་པོ་ཞེ་པོ་ཅིག་ད་ད་རེས་ཀྱི་གནས་ཚུལ་འདི་ང་ཚོ་དད་པ་དང་ཡིད་ཆེས་ཀྱང་སླེབས་བསྡད་ཀྱི་འདུག་བ། འདི་ཞེ་པོ་ཅིག་ཛ་དྲག་པོ་རེད་ཤག་ད་དད་པ་འདི་ག་རེ་ཡིན་ཟེར་ན། ད་ང་ཚོ་རི་བོ་དགེ་ལུགས་པའི་གདན་ས་ཆེན་པོ་གི་ད་ཕ་གི་ང་རང་ཚོ་ བོད་ཕྱི་ནང་གཉིས་བོད་མི་ས་ཡ་6་བོད་ཁ་བ་གངས་ཅན་གྱི་ད་ང་རང་ཚོ་བོད་མི་མང་སྤྱི་འཐུས་ཀྱི་ད་རི་བོ་དགེ་ལུགས་པའི་སྐུའི་སྐུ་ཚབ་གསུང་གི་གསུང་ཚབ་ཕ་གི་གཉིས་འདུག་ད་རི་བོ་དགེ་ལུགས་པའི་གི་དགེ་འདུན་པ་རྣམ་པ་ཚོས་ཀྱི་འོས་འཕེན་བྱས་ནས་སྐུ་ཚབ་ཕེབས་བསྡད་ཡོད་རེད། ད་ཁོང་རྣམ་པ་ཚོ་ལ་ད་ཐུག་བསྡད་ཡོད་དུས་ཨེ་ནི་ཅིག་ང་ཚོ་མི་མང་མགོ་ནག་མི་ནག་ཚོ་ཡིན་པ་ཡིན་ནའི་ད་དད་པ་ཞེ་པོ་ཅིག་ད་འཕགས་པའི་དགེ་འདུན་ལ་ཡོད་བསྡད་པ་ཡིན་དུས་ད་འདི་འདྲའི་གི་ཐོག་ནས་ཅིག་ཕ་གི་ཡི་ག་རེ་ཟེར་དགོས་རེད། ཅིག་ཐེ་ཚོམ་དང་འདི་འདྲའི་གི་ཅིག་ཡིད་ཆེས་ད་ཕ་གི་དད་པ་དང་དམ་ཚིག་ཡིད་ཆེས་བྱེད་བསྡད་ཡ་དེ་ལ་ཐེ་ཚོམ་དང་དེ་འདྲས་མ་ཡོང་བའི་རྐྱེན་གྱིས་ད་དེ་ཡིན་གཅིག་མིན་གཅིག་གསལ་པོ་ཞིག་བཟོ་དགོས་ཡ་དེ་ད་ང་ཚོ་དད་པ་གི་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་དང་འཕགས་པའི་དགེ་འདུན་དེ་གྱད་ལ་ཡ་དད་པ་གི་ཕ་གི་གནད་འགག་ཅིག་ད་ལྟ་འགན་ཅིག་ཐུག་བསྡད་ཡོད་དུས་དེ་ད་མི་མང་ཚོའི་དད་པ། དེ་འདྲའི་ག་རེ་ཟེར་དད་ལོག་དེ་འདྲའི་ཡོང་གི་ཡོད་མ་རེད་ལ་ཡོང་གི་ཡོད་མ་རེད། ཡིན་པ་ཡིན་ནའི་ད་དེ་འདྲའི་ད་ལྟ་གནས་ཚུལ་ཅིག་ཆགས་འགྲོ་གི་ཡོད་དུས་འདི་གཙང་མ་བཟོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་དད་པ་དེ་ད་ད་ག་ནང་བཞིན་གྱི་ཡིད་ཆེས་དེ་ད་གནས་ཆུང་ཆོས་རྒྱལ་ཆེན་པོ་ཕ་གིའི་འདྲ་པོ་ཅིག་ཡིན་པ་ཡིན་ན་ད་ང་རང་ཚོ་ཕ་གིའི་གཙུག་ལག་ཁང་ལ་ཁྲུས་མཆོད་ཕུལ་གི་ཡོད་རེད། སྟེང་ཁང་ལ། ད་ག་ནང་བཞིན་གྱི་ད་ཕ་གིའི་གནས་ཆུང་གྲྭ་ཚང་ཟེར་ཕ་གིའི་ད་ཕ་གིའི་རྟེན་དང་བརྟེན་པར་བཅས་པ་ཡོད་རེད། དེ་ལ་ཡིན་པ་ཡིན་ནའི་ད་ང་རང་ཚོ་ཅིག་རང་གཞན་རོགས་ཚང་མ་ད་ང་ཚོ་རྡ་རམ་ས་ལ་ཡོད་བསྡད་མཁན་ཧ་ལམ་ད་གནས་ཆུང་ལ་མར་ཁྲུས་མཆོད་ཕུལ་གྱི་ཡོད་རེད། དོན་བཅུ་མ་ལ་སོགས་པ་འདི་འདྲའི་ཞབས་བརྟན་ཕུལ་གྱི་ཡོད་རེད། ཨེ་ནི་གནས་ཆུང་སྐུ་གསོའི་སྐབས་ལ་ང་ཚོ་མཇལ་ཁ་ཞུ་ག་ད་ཕ་གིར་བཅར་བྱས་འཚང་ཁ་ཤིག་ཤིག་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་ད་ང་རང་ཚོ་ཅིག་སློབ་གྲྭ་གི་ཕ་གིའི་སྤུ་གུ་ཚོ་ཡིག་ཚད་ཡོད་པ་ཡིན་ནའི་རེད། ཡང་ང་ཚོ་ཅིག་ཕྱི་ལ་འགྲོ་དགོས་ཡོད་པ་ཡིན་ནའི་རེད། ཡང་ང་ཚོ་དོ་བ་ཅིག་ཚོང་འདྲ་ཞིག་རྒྱག་ག་འགྲོ་དགོས་ཡོད་པ་ཡིན་ནའི་རེད། ག་རེ་ཡིན་ནའི་ད་ང་ཚོས་ཡིད་ཆེས་བྱས་སྐྱབས་འདྲ་བཅོལ་དགོས་རེད་བ། སྐྱབས་བཅོལ་ས་འདྲ་བོ་དེ་རེད་བ། ད་དེ་འདྲའི་ད་རེས་གནད་འགག་གཉིས་ཅིག་ད་ཕ་གིའི་ག་རེ་ཟེར་དགོས་རེད། བཀའ་ལུང་ཕེབས་ནས་ཨ་ནི་བཀའ་ལུང་མར་ཕབ་མཁན་གྱི་ཐོག་ནས་ད་ཕ་གིའི་ཡིག་ཐོག་ལ་འདུག་སེ་ཕབ་ནས་བཀའ་ལུང་འདི་མར་ད་ཡིག་ཐོག་ལ་ཕབ་ནས་ཡོད་བསྡད་དུས་ཙམ་པས་ད་འདི་ཕ་གིའི་གཅིག་ནས་ད་བཀའ་ལུང་མར་ཡིག་ཐོག་ནས་ཕབ་མཁན་སུ་འདྲ་པོ་ཞིག་ནས་དྲང་པོ་གནང་ཡ་དང་། གཉིས་ནས་ད་ད་ལྟའི་གནས་སྟངས་འདི་གས་ད་ཕ་གིའི་ཛ་དྲག་པོ་ཞེ་པོ་ཅིག་ཡིན་དུས་འདི་གས་གཙང་མ་བཟོ་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་འདུག་འོ་འདི་གཅིག་ཞུ་ཡག་གི་འདོད་པ་ཞེ་པོ་བྱུང་སོང་། འདི་མ་གཏོགས་ད་དེ་འདྲའི་གི་ལོ་རྒྱུས་དང་དེ་འདྲའི་གནས་ཚུལ་མང་པོ་ཞིག་ད་ང་ཚོས་ཤེས་ཀྱི་ཡོད་མ་རེད། ཡང་མ་ཤེས་པ་ལ་ཁོ་སྐད་ཆ་བཤད་པ་ཡིན་ན་ཨེ་ནི་ཡང་གཅིག་ཕ་གི་ཕན་ལས་གནོད་ཆེ་རབས་ཆགས་ཡོང་གི་ཡོད་དུས་ཨེ་ནི་གུས་པ་རང་ཉིད་ཀྱི་ཐོག་ནས་ད་གནས་ཚུལ་འདི་གཅིག་ཡ་ཞུ་ཡ་ང་རང་ཚོ་ད། ཅིག་ག་རེ་ཟེར་དགོས་རེད། དྲ་གྲོགས་བོད་རིགས་སྤུན་ཟླ་ང་རང་ཚོ་ད་ཚང་མས་ཀྱི་ཕ་གིའི་ཤེས་ཡ་དང་ཨེ་ནི་ཅིག་དེ་འདྲས་བྱུང་པ་ཡིན་ན་ང་ཚོ་ཅིག་སྒེར་ཚང་མ་ལ་གཙང་མ་ཞེ་པོ་ཡག་པོ་ཞེ་པོ་ཡོང་ས་རེད་བ། དེ་འདྲས་ཅིག་རེ་བ་ཞུ་གི་ཡོད། ད་གཉིས་པ་དེ་ལ་ད་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་དང་ཨེ་ནི་དགེ་བཤེས་ལྷ་རམས་པ་འགོག་བློ་བཟང་ཕན་བདེ་མཆོག་ད་ཁོང་རྣམ་པ་གཉིས་ཡིན་པ་ཡིན་ན་ད་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ག་དུས་ཚོགས་པ་ཡིན་ནའི་ད་འགན་འཁུར་ཆེ་ཤོས་བཞེས་མཁན་དེ་རེད། ད་ང་རང་ཚོ་དྲང་པོ་བྱ་དགོས་རེད་ད། ད་འདིའི་ནང་ནས་ད་ལྟ་དེ་ལ་ཡ་མཚན་རྟགས་བཀོད་བཞག་པའི་གི་རིན་པོ་ཆེ་མཁན་པོ་ད་ག་ནང་བཞིན་གྱི་དགེ་བཤེས་མང་པོ་15ཙམ་ཅིག་ཡོད་རེད་པ། ད་བསྡོམས་ནས་རྣམ་པ་ཚོས་ཀྱི་ད་བོད་ཡིག་ཡིན་ནའི་རེད། ཨེ་ནི་བོད་སྐད་ཡིན་ནའི་རེད། ད་ག་ནང་བཞིན་གྱི་ཕ་གིའི་སྤྱི་འཐུས་ཀྱི་དེབ་ཐོ་འདི་འདྲ་ཡོད་རེད། དེ་ཚོ་གཟིགས་ཡ་ཡིན་པ་ཡིན་ནའི་རེད། ད་ཁྱད་དུ་འཕགས་པ་ཡོད་དུས་དང་པོ་ང་ཚོ་མ་གི་ཁོང་རྣམ་པ་གཉིས་ལ་ཡ་ཕ་གི་ཅིག་ཕ་གི་ག་རེ་ཟེར་དགོས་རེད། ད་མར་བཀའ་དགོངས་གནང་བྱས་ནས་ཆད་པ་ཟེར་དགོས་རེད་བ། ཆད་པ་ཟེར་དགོས་རེད། ག་རེ་ཞུ་དགོས་རེད། ད་འདི་འདྲའི་ཅིག་ཕ་གི་ཐག་གཅོད་མ་གནང་བའི་སྔོན་ལ་ད་འདི་གས་ཞིབ་འཇུག་ཡག་པོ་ཞེ་པོ་ཅིག་གནང་དགོས་འདུག་དངོས་གནས་དྲང་གནས་ག་དུས་གསུངས་འདུག་ག་པར་གསུངས་འདུག་གསུང་ས་སུ་ཡོད་རེད། གསུང་སའི་ས་ཆ་དེ་ག་པར་རེད། དཔང་རྟགས་དང་བཅས་ནས་ཨེ་ནི་ཕ་གི་གཙང་མ་བཟོས་ནས་ཨེ་ནི་ག་རེ་གནང་དགོས་ཡོད་ནའི་ཨེ་ནི་ཅིག་ཕ་གི་སྐབས་གཅིག་ད་ད་ལོའི་ལོ་དེ་ཕ་གི་སྤྱི་འཐུས་ཕ་གི་བཞེངས་ཡག་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཀྱི་ཕ་གི་འོས་འཕེན་ཡག་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་བཀའ་ བཀག་སྡོམ་གནང་ཡ་ཡིན་པ་ཡིན་ནའི་ག་རེ་ཡིན་ནའི་ད་ང་རང་ཚང་མ་ཕ་གི་ཕྱར་གྲུ་མཉམ་འདེགས་གནང་ཡ་རེད་བ། ད་འདི་མ་གཏོགས་ཕ་གི་ཁུངས་སྐྱེལ་དཔང་རྟགས་གང་ཡང་མེད་བྱས་ནས་ཨ་ནི་སྔས་མ་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་བྱུང་སོང་བ། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་རྒྱ་མིའི་སོ་པ་རེད་ཤག་ཟེར་བྱས་ནས། ད་དེ་གཞུག་གུ་ལ་ཕ་གི་ཁུངས་སྐྱེལ་དཔང་རྟགས་དགོས་ཡོད་ཟེར་ནས་ཕ་གི་གྲོས་ཚོགས་ནང་ལ་ཡ་བདེ་སྲུང་བཀའ་བློན་དང་བྱས་ནས་ཕ་གི་གྲོས་བསྡུར་བྱས་དྲི་རྩད་བྱས་པའི་སྐབས་དེ་ད་དེ་ད་ལྟ་ཡ་གཙང་མ་ཡག་པོ་བྱུང་མ་སོང་བ། ཁུངས་སྐྱེལ་དཔང་རྟགས་གང་ཡང་མི་འདུག་བ། ད་འདི་འདྲའི་གི་གནས་སྟངས་ཆགས་པ་ཡིན་ན་ཡང་ང་ཚོ་སྤྱི་མཐུན་གྱི་བསོད་ནམས་ཉམས་ཡག་དང་འདི་འདྲའི་ད་ཅིག་སུ་གང་ལ་མི་དགོས་ཡ་ཆགས་འགྲོ་གི་འདུག་བ། དེ་བྱས་ཨེ་ནི་དཔེར་ན་ད་གོ་བློ་བཟང་ཕན་བདེ་འདྲ་པོ་ཅིག་ཡིན་པ་ཡིན་ན། དངོས་གནས་དྲང་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དང་སྤྱིར་བཏང་གི་གྲོས་ཚོགས་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གིའི་མཚན་སྨད་ཞུ་མཁན་ལ་སོགས་པ། ད་ལྟ་ང་རང་ཚོ་ད་ཁ་ཐོར་མི་ནག་ནང་ལ་ཡོད་བསྡད་པ་དང་འདི་འདྲའི་གྲོས་ཚོགས་ནང་གླེང་སློང་ཡོད་པའི་སྐབས་དེ་ཚོར་བ་ཆེན་པོ་ཞེ་པོ་ཅིག་གནང་མཁན་རེད་འདུག་བ། བརྒྱ་ཆ་100་སྙིང་ཁོང་རུས་པའི་གཏིང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཡོད་བསྡད་པ་ཞིག་རེད་འདུག་བ། དེ་དང་དེ་བཞིན་གྱི་ད་མི་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཕ་གི་ཅིག་ག་རེ་ཟེར་དགོས་རེད། འཕྲོད་སྦྱོར་ལ་སོགས་པ་ཕ་གི་མཇལ་ཁ་ཕེབས་ཡ་ལ་སོགས་པ་འདི་འདྲའི་བྱེད་བསྡད་མཁན་ཞིག་རེད་འདུག་བ། ད་ད་རིང་བཀའ་ལུང་ཕེབས་སྟངས་འདིའི་ཐོག་ནས་གནས་ཚུལ་ག་འདྲ་ཡོང་གི་ཡོད་མེད་ངས་མ་ཤེས། ད་ག་ནང་བཞིན་གྱི་ད་སྔས་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ལྟ་བོད་སྐད་རླུང་འཕྲིན་VOAགི་ཐོག་ནས་ད་ལྟ་སྤུ་གུ་གཅིག་མཇལ་ཁ་ཞུས་པའི་སྐབས་དེར་གནས་ཚུལ་མང་པོ་ཞེ་པོ་ཅིག་འཛམ་བུ་གླིང་ནང་ལ་གློག་བརྙན་འཁྲབ་མཁན་དང་གསར་འགྱུར་པ་དང་མང་པོ་ཅིག་གིས་ཕ་གིའི་གནས་ཚུལ་བདེན་པ་མེད་པ་མང་པོ་ཅིག་གསལ་བཤད་འགྲེལ་བཤད་ལོག་བཤད་ཀྱི་བྱས་པའི་སྐབས་དེ་ལ་ཡ་ཨེ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་གོ་བློ་བཟང་ཕན་བདེ་ལགས་གསུངས་སོང་བ། ད་ང་རང་ཚོ་ཕ་གིའི་དགོན་པ་གྲྭ་ཚང་ལ་སོགས་པ། ད་ག་ནང་བཞིན་གྱི་ཚོགས་པ་སྐྱིད་སྡུག་ལ་སོགས་པ་སྡེ་ཁག་ལ་སོགས་པ་ད་ང་ཚོ་གྲངས་ཀ་ཁོ་རང་ཡོད་མ་རེད་བ། ད་དྲང་པོ་བཤད་པ་ཡིན་ན། དཔེར་ན་ང་ཚོ་ཨ་རིའི་ནང་ཆ་བཞག་པ་ཡིན་ན་ནིའུ་ཡོག་རང་ལ་ཚོགས་པ་33ཡོད་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་དང་འབྲེལ་བ་ཡོད་པའི་ཚོགས་པ་ལྔ་དྲུག་ཅིག་འདུག་བ། ད་ག་ནང་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། ད་ག་རང་ལ་ཧ་ལམ་ད་40ཆགས་འགྲོ་གི་འདུག་བ། དཔེ་འདྲ་པོ་ཞུས་པ་ཡིན་ན་ད་དེ་བཞིན་གྱི་ད་རྒྱ་གར་ནང་ལ་དགོན་སྡེ་ཁག་སེ་འབྲས་གསུམ་ཡོད་རེད། དགོན་སྡེ་ཁག་དང་ད་ག་ནང་བཞིན་གྱི་གྲྭ་ཚང་ག་ཚོད་ཡོད་རེད། ད་ག་ནང་བཞིན་གྱི་ད་སྡེ་ཁག་ག་ཚོད་ཡོད་རེད། ད་ག་ནང་བཞིན་གྱི་ད་བོད་སྐད་གཞུང་འབྲེལ་མིན་པའི་ཚོགས་པ་ཡོད་རེད། ད་དེ་གས་ཀྱི་ལས་འགུལ་དུས་ཐོག་ལ་སྤེལ་མ་སོང་ཟེར་ནས་གོ་བློ་བཟང་ཕན་བདེ། དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་མཆོག་གིས་གྲོས་ཚོགས་ནང་གསུང་སྐད་ཞེ་པོ་བསྐྱོན་སོང་བ། ད་རེས་ཧི་མ་ལ་ཡའི་རི་རྒྱུད་དང་ད་ག་ནང་བཞིན་གྱི་ཕ་གི་རི་རྒྱུད་བྱང་ལ་དྭགས་ད་ག་ནང་བཞིན་གྱི་ཅིག་ང་ཚོ་ཕ་གི་ཨ་རུ་ན་ཅལ་པར་དེཤ། ད་ག་ནང་བཞིན་ཀ་ཐོག་སྒང་གསུམ་ལ་སོགས་པ། ད་དེ་ཚོ་ཁོང་རྣམ་པ་ཚོས་ཀྱི་ད་ལས་འགུལ་འགོ་རྩོམ་བྱས་ནས་གོམ་བགྲོད་བྱས་སྐད་འབོད་བྱས་བྱས་ནས་ཕ་གི་སྐུ་དཀའ་ལས་ཞེ་པོ་ཅིག་བརྒྱབ་སོང་བ། དེ་གའི་གྲོས་ཚོགས་ནང་ལ་ཁོང་གིས་འགྲེལ་བཤད་གནང་གི་འདུག་བ། ད་དེ་འདྲའི་གི་ཛ་དྲག་སྐབས་འདུག་བ། ད་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། ད་ད་ག་ནང་བཞིན་གྱི་ད་ཕ་གི་ག་འདྲས་ཅིག་ཡིན་པ་ཡིན་ནའི་ལས་འགན་དང་དུས་ཐོག་ཏག་ཏག་གནང་མ་སོང་ཟེར་ཐུགས་ཁྲལ་ཞེ་པོ་ཅིག་གནང་གི་འདུག་བ། གྲོས་ཚོགས་ནང་ལ་གཞན་དག་གསུང་མཁན་སུ་ཡོད་རེད། ད་ད་ག་ནང་བཞིན་གྱི་ད་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་ཡིན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གསུང་གི་ཐོག་ལ་གྲོས་ཚོགས་ནང་ལ་ག་ཚོད་ཕ་གི་དགོངས་པ་བཞེས་ནས་ཨེ་ནི་ཕ་གི་གྲོས་ཚོགས་ནང་ལ་ཡ་གསུང་གི་འདུག་བ། ཁོང་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གསུང་བྱེད་ཡ་དང་། ད་ཁོང་ལ་ཡ་མཚན་སྨད་ཞུ་མཁན་རེ་ཟུང་རེ་ཟུང་ཡོད་བསྡད་པ་འདི་གས་ལ་ད་ང་ཚོས་ག་རེ་ག་རེ་བྱེད་དགོས་འདུག་ག་འདྲས་བྱེད་དགོས་འདུག་ཨེ་ནི་ད་ག་ནང་བཞིན་གྱི་ཅིག་སྲིད་སྐྱོང་མཆོག་ལ་ཡིན་པ་ཡིན་ནའི་སྔས་མ་དྲི་བ་ཐེངས་ག་ཚོད་བཏང་ཡོད་རེད་གྲོས་ཚོགས་ནང་ལ། དེ་བཞིན་གྱི་ད་ད་ལྟ་འདིའི་ནང་ལ་ཡ་ད་ལྟ་འདི་ཅིག་ཕེབས་ཡོང་གི་འདུག་བ། ག་རེ་ཟེར། ང་ཚོ་འདི་ཅིག་ཕེབས་ཡོང་གི་འདུག་བ། ད་ལྟ་ངོས་ཀྱིས་སློབ་དཔོན་ཐུབ་དབང་དོན་ལྡན་མཆོག་ལ་མཚན་སྨད་ཞུ་བ་དང་ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ཆོལ་ཁ་ཆོས་ལུགས་གསུང་ཡ་ཞིག་འདུག་བ། ད་ད་ལྟ་བོད་འདི་རྒྱ་མིའི་ཆ་ཤས་རེད། སྲིད་སྐྱོང་མཆོག་གིས་ད་དེ་འདྲའི་ཅིག་སྔས་མ་ཝ་ཤིང་ཊོན་ཌི་སི་ལ་ཐེངས་དང་པོ་ཕེབས་པའི་སྐབས་དེ་དེ་འདྲའི་ ཅིག་ཕ་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགྱུར་བཀོད་མཁན་གྱི་བཅར་འདྲི་ཞུས་པའི་སྐབས་དེ་འདི་འདྲའི་གསུངས་བྱས། ད་འདིའི་ཐོག་ལ་སྤྱི་ཚོགས་ནང་བགྲོ་གླེང་ཞེ་པོ་བསམ་ཚུལ་ཞེ་པོ་བྱུང་བ་རེད་བ། ཡིན་དུས་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་ཀྱིས་ད་གྲོས་ཚོགས་ནང་ལ་ཡང་སྲིད་སྐྱོང་མཆོག་ལ་ད་བོད་དེ་རྒྱ་མིས་དྲི་བ་ཐེངས་མ་ལྔ་དྲུག་བཏང་བྱས་བཀའ་ལན་གསལ་པོ་མེད། མཐའ་མ་དེ་ལ་ད་བོད་དེ་རྒྱ་མིའི་ཆ་ཤས་ཡིན་དང་མིན་འདི་ཁྱེད་རང་གིས་གསུངས་ན་འགྲིག་གི་འདུག་ཡིན་ན་རེད། མེད་ན་མེད། དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་གི་དགོངས་པ་ལ་ད་མ་རེད་ཟེར་དགོས་ཡོད་རེད་བ། ད་ཡིན་ནའི་འདི་ཁ་གསལ་པོ་བྱུང་མ་སོང་བ་གྲོས་ཚོགས་ནང་ལ། འདི་འདྲའི་གི་ད་ཁོང་རྣམ་པ་གཉིས་ཀྱི་ད་ཕ་གིའི་ལུང་འདྲ་ཞིག་དྲངས་པ་ཡིན་ན་དྲང་ཚོད་སུ་ཡོད་མ་རེད། རིང་པོ་ཞེ་པོ་ཆགས་ཀྱི་རེད་བ། སྐུ་ངལ་སྐྱོན་གྱི་འདུག་བ། ད་ག་ནང་བཞིན་སྤྱི་འཐུས་གྲོས་ཚོགས་ནང་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདི་འདྲའི་མཚན་སྨད་ཞུ་མཁན་རེ་ཟུང་རེ་ཟུང་ཡོང་གི་འདུག་བྱས་འདི་འདྲའི་ཅིག་གྲོས་ཚོགས་ནང་ལ་ཡང་བགྲོ་གླེང་བྱུང་བྱས་ནས་ཡང་དེ་ཡང་སྤྱི་འཐུས་གཅིག་གིས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྙན་གྲགས་འདི་ད་འཛམ་བུ་གླིང་ལ་ཉི་མ་འདྲ་པོ་ཆགས་བསྡད་ཡོད་དུས། ད་དེ་ལ་རེ་ཟུང་རེ་ཟུང་གིས་འདི་འདྲའི་ཕ་གི་སྐད་ཆ་བཤད་བསྡད་པ་ཡིན་ནའི་འདི་ཧ་ལས་ཡ་ཡོད་མ་རེད་ཟེར་བྱས་ནས། འདི་འདྲའི་ཅིག་གསུང་བའི་སྐབས་ལ་ཡ། ཨེ་ནི་ད་ལྟ་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་ཡར་བཞེངས་བྱས་ནས། ཨེ་ནི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཚན་སྨད་ཞུ་མཁན་ཡོད་བསྡད་པ་འདི་ཡོད་པ་ཚོ་ལ། ཨེ་ནི་ཕ་གི་ཧ་ལས་ཡ་ཡོད་མ་རེད་ཟེར་འདི་དཔེ་མི་སྲིད་རེད། ད་དེ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར་ནས་གྲོས་ཚོགས་ནང་ལ་གསུང་སྐད་བསྐྱོན་སོང་བ། གཞན་དག་སྤྱི་འཐུས་སུ་གིས་གསུང་གི་འདུག་དེ་ཡིན་དུས་ཙམ་མས་གུས་པ་རང་ཉིད་ངོས་ནས་ད་ལྟ་ག་རེ་ཟེར་དགོས་རེད། རི་བོ་དགེ་ལུགས་པའི་བོད་མི་མང་སྤྱི་འཐུས་སྐབས་17པའི་སྤྱི་འཐུས་བཀུར་འོས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་མཆོག་དང་། ཨ་ནི་བཀུར་འོས་དགེ་བཤེས་ལྷ་རམས་པ་མགོ་བོ་བློ་བཟང་དཔལ་ལྡན་རྣམ་པ་གཉིས་ལ་ཡིད་ཆེས་ཡོད། ཁོང་རྣམ་པ་གཉིས་ཀྱིས་ད་ལྟ་བར་དུ་བཀའ་མོལ་འདི་འདྲའི་གསུང་ང་ངས་ཀྱིས་ཤེས་མ་སོང་། གོ་མ་སོང་། ག་རེ་ཡིན་ཟེར་ན་ད་ང་འདྲ་པོ་ཅིག་ཡིན་པ་ཡིན་ན་གྲོས་ཚོགས་དང་འདི་འདྲའི་ལ་ཡ་ད་ལོ་ཡ་ཆེན་པོ་ཆགས་ཏེ་དུས་ཚོད་ཡོད་བྱེད་དུས་དོ་སྣང་ཞེ་པོ་བྱེད་མཁན་ཡིན། སོང་ཙང་ཨེ་ནི་ང་རང་ངོས་ནས་ཨེ་ནི་ཁོང་རྣམ་པ་གཉིས་ལ་ད་ལྟ་ཕ་གིའི་འདི་འདྲའི་གི་ད་ཟུར་དུ་ཡ་ཁྱིམ་ཚང་འདི་འདྲའི་ནང་ལ་ཡིན་ནའི་རེད། ཡང་ཅིག་ཕ་གིའི་དགེ་བཤེས་ལྷ་རམས་པ་ཕ་གིའི་ཕྱག་སྦྲེལ་འདི་འདྲའི་མཉམ་ཕར་ཚུར་ཕེབས་པའི་སྐབས་ལ་ཡིན་ནའི་རེད། འདི་འདྲའི་སྐབས་ལ་གསུངས་ཡོད་པ་ཡིན་ན་ངས་མ་ཤེས། མ་གཏོགས་སྤྱིར་བཏང་གི་ད་གྲོས་ཚོགས་ཚོགས་པའི་སྐབས་ལ་ཡང་འདི་འདྲའི་རྩ་བ་ཉིད་ནས་གསུངས་མ་སོང་། དེ་ཡིན་ཙང་མི་མང་ཚང་མས་ཀྱི་ཨེ་ནི་ཅིག་ཕ་གི་ཁོང་རྣམ་པ་གཉིས་ལ་ཡང་ཆེ་མཐོང་དང་། ཨེ་ནི་ཁོང་རྣམ་པ་གཉིས་དགེ་བཤེས་ལྷ་རམས་པ་འདིའི་ནང་ནས་རི་བོ་དགེ་ལུགས་པའི་གི་ད་ཅིག་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཡིན་དུས་ཙམ་མས། ཨེ་ནི་ད་ཅིག་ཕ་གི་དད་པ་དང་གུས་བརྩི། ཡིད་ཆེས་གནང་ཡ་དེ་གའི་དེ་སྔ་ག་རེ་ཡོད་པ་ད་ག་རང་ཨེ་ནི་མུ་མཐུད་ནས་གནང་རོགས་གནང་། ད་ཁོང་རྣམ་པ་གཉིས་ཕ་གའི་ཆབ་སྲིད་ཀྱི་ཕ་གའི་ཆོས་ལུགས་ཀྱི་ད་ཕ་གའི་ཆབ་སྲིད་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་བོད་ཁ་བ་གངས་ཅན་ལྗོངས་ཀྱི་ཡིན་དུས་ཙམ་མས། ཨེ་ནི་ཕ་གའི་ཆབ་སྲིད་པའི་སྐུ་ཚབ་ཡིན་པའི་ཆ་ནས་གྲོས་ཚོགས་ནང་ལ་ཡང་ད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡིན་པ་ཡིན་ནའི་རེད། དེ་དེ་བཞིན་གྱི་ད་བགྲོ་གླེང་སྐབས་ལ་སྤྱི་འཐུས་རྣམ་པ་ཚོ་ཕར་ཅིག་དྲི་བ་དྲིས་ལན་དང་གང་ཅིའི་ཐོག་ལ་ཡིན་པ་ཡིན་ནའི་དེ་ཚོའི་ཐོག་ལ་བཀའ་མོལ་གསུང་ཡ་དང་གཏམ་དཔེ་ཚིགས་བཅད་སྐྱོར་ཡ་དང་ག་རེ་ཡིན་པ་ཡིན་ནའི་ཅིག་གསུང་མཁན་ཚོར་བ་ཆེན་པོ་བྱས་ནས་གསུང་ཡ་ཡིན་ནའི་རེད། ག་རེ་ཡིན་ནའི་དེ་གདན་ས་ཁག་ཚོས་སྐུ་དབང་གནང་བཞག་ཡོད་དུས་ཨེ་ནི་མི་ཁོ་རང་གི་གསུང་ཡ་འདི་ལས་འགན་ཆགས་འགྲོ་གི་ཡོད་རེད་གཅིག་འདི་དང་ཨེ་ནི་གཉིས། དེ་བཞིན་གྱི་ད་ཅིག་ད་ལྟའི་གི་ཕ་གའི་ཁོང་རྣམ་པ་གཉིས་ཀྱི་ཕ་གའི་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་གི་ཡོད་པ་དང་། ད་ག་ནང་བཞིན་བོད་ཁ་བ་གངས་ཅན་ལྗོངས་ཀྱི་སྤྱི་དོན་བོར་བ་ལ་སོགས་པ། ཨེ་ནི་བྱ་བ་ངན་པ་བྱེད་ཀྱི་ཡོད་པ་ལ་སོགས་པ་ད་འདི་གས་ཁུངས་སྐྱེལ་དཔང་རྟགས་གང་ཡང་མེད་པ་ཡིན་ན། ཨེ་ནི་ཅིག་རི་བོ་དགེ་ལུགས་པའི་གི་དགེ་འདུན་པ་རྣམ་པ་ཚོས་གི་ཁོང་གཉིས་ལ་ཡང་བསྐྱར་དུ་འོས་ཤོག་བླུག་རོགས་གནང་། འདི་ངས་ལག་པ་ཐལ་མོ་སྦྱར་ནས་འབོད་སྐུལ་ཞུ་ཡས་ཡིན། ཡང་ངས་འདི་ཅིག་ཕ་གི་ཅིག་ག་རེ་ཟེར་དགོས་རེད། ཁོང་གཉིས་ཡར་ཕེབས་ཡག་གི་ཆེད་དུ་ཡང་ཕ་གིའི་ང་རང་ཚོ་ཅིག་གནས་ཆུང་གྲྭ་ཚང་ལ་ཡིན་ནའི་རེད། གནས་ཆུང་ཆོས་རྒྱལ་ཆེན་མོ་ལ་ཡིན་ནའི་རེད། གནས་ཆུང་སྐུ་རྟེན་ལ་ཡིན་པ་ཡིན་རེད། སྐུ་ངོ་སྐུ་རྟེན་མཆོག་ལ་ཡིན་པ་ཡིན་ནའི་རེད། དེ་ཚོ་ལ་ཟུར་ཟ་གང་ཡང་མེད། ད་ལྟ་གནས་ཆུང་སྐུ་ངོ་སྐུ་རྟེན་མཆོག་ཡིན་པ་ཡིན་ནའི་འབྲེལ་བ་ཡག་པོ་ཞེ་པོ་ཡོད། སྐུ་ངོ་མཇལ་གྱི་ཡོད། བཀའ་མོལ་ཞུ་གི་ཡོད། ཡིན་པ་ཡིན་ནའི་ད་རེས་འདི་ཐུག་ས་འདི་ད་མ་ཕ་གི་ད་འབྲས་སྤུངས་གྲྭ་ཚང་ནས་ད་ད་ལྟ་དེ་ག་ཟེར་རེད། མཁན་པོ་སྤྲུལ་སྐུ་དགེ་བཤེས་ད་ཁ་གྲངས་15ཅིག་མཚན་རྟགས་བཀོད་བྱས་ནས་ཨེ་ནི་ཕ་གི་དུས་བཀག་བཟོས་བྱས་ནས་མ་གི་ད་མོན་གྷོ་ལྷོ་ཕྱོགས་གཞིས་ཆགས་ལ་ཁོང་རྣམ་པ་གཉིས་ཕེབས་ཡོད་བྱས་ནས་དེ་འདྲའི་གི་ཡང་གསལ་བཤད་ཕ་གི་ཡི་གེ་ཅིག་བཀྲམ་གནང་ཡོད་དུས་འདི་ལ་བལྟས་བྱས་ནས་ངས་འདི་ཕ་གི་ད་ག་རེ་ཟེར་དགོས་རེད། དྲང་པོ་ཞུ་ཡག་གི་ང་རང་གི་སེམས་པ་ནས་བསམ་པ་དང་ཕ་གི་དཀོན་མཆོག་དཔང་བཙུགས་ནས་དྲང་པོ་བཤད་གི་ཨེ་ནི་ཆོད་སེམས་འདྲ་པོ་དེ་འདུག་སེ་ཡིན་ཟེར་འདི་གཅིག་ཞུ་ཡ་ཡིན། དེ་དང་ད་ག་ནང་བཞིན་གྱི་ད་ད་ལྟ་ཕ་གི་མི་ཕ་གི་ང་ཚོ་གྲངས་15ཡོད་བསྡད་པ་འདི་གས་ད་མ་མཚན་ཅིག་ཞུས་པ་ཡིན་ན་དགེ་བཤེས་རྟོགས་ལྡན་རིན་པོ་ཆེ་མཆོག་དགེ་བཤེས་བློ་བཟང་བསྟན་པ་མཆོག་དགེ་བཤེས་བློ་བཟང་བསམ་གཏན་མཆོག་དགེ་བཤེས་དཀོན་མཆོག་དཔག་བསམ་མཆོག་དགེ་བཤེས་བློ་བཟང་རྒྱལ་མཚན་མཆོག་དགེ་བཤེས་བློ་བཟང་བསམ་གཏན་མཆོག་དགེ་བཤེས་བློ་བཟང་འཇིགས་མེད་རྒྱ་མཚོ་མཆོག་དགེ་བཤེས་བློ་བཟང་ཡེ་ཤེས་ལྷུན་གྲུབ་མཆོག་དགེ་བཤེས་བློ་བཟང་རིན་ཆེན་མཆོག་དགེ་བཤེས་འཆི་མེད་རིག་འཛིན་མཆོག་དགེ་བཤེས་བློ་གྲོས་ཉི་མ་མཆོག་ད་འདིའི་བར་ལ་ཡ་དགེ་བཤེས་ཡིན་ས་མ་རེད། སྐལ་བཟང་ཚེ་རིང་ཟེར་མཁན་ཞིག་འདུག་ངའི་མིང་རོགས་རེད་ཤག་ད་ག་ནང་བཞིན་གྱི་དགེ་བཤེས་ཡེ་ཤེས་ཆོས་གྲུབ་མཆོག་དགེ་བཤེས་སྨོན་ལམ་རྒྱ་མཚོ་མཆོག་དགེ་བཤེས་བསྟན་འཛིན་མཁས་བཙུན་མཆོག་དགེ་བཤེས་དཀོན་མཆོག་རྒྱ་མཚོ་མཆོག་བྱས་ནས་འདུག་ཁ་གྲངས་15ཞིག་འདུག་འདིའི་བར་དེ་ལ་ཡ་ད་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ད་དངོས་ཡོད་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་དང་བྱ་བ་ངན་པ་དང་ད་ག་ནང་བཞིན་གྱི་ཁ་བའི་ལྗོངས་ཀྱི་ཨེ་ནི་ཕ་གི་ག་རེ་ཟེར་དགོས་རེད། སྤྱི་མཐུན་བོར་ནས་ཨེ་ནི་ཆོལ་ཁ་ཆོས་ལུགས་དབྱེ་འབྱེད་གནང་མཁན་ལ་སོགས་པ་ད་དེ་འདྲའི་གི་དངོས་ཡོད་གནས་ཚུལ་རྣམ་པ་ཚོས་དཔྱད་ཞིབ་གནང་རོགས་གནང་། རྣམ་པ་ཚོས་དཔྱད་ཞིབ་གནང་ནས་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན་ཨེ་ནི་ཨང་ཀི་16འདི་རྒྱབ་སྐྱོར་ཞུ་མཁན་ང་ཡིན་ཟེར་ནས་འདུག་ད་ཅི་ཞུས་པ་ཡིན། སོང་ཙང་ད་ག་རེ་ཡིན་པ་ཡིན་ནའི་ད་ང་རང་ཚོའི་གི་དྲང་པོ་དྲང་བཞག་བླ་མ་དཀོན་མཆོག་ད་རྒྱལ་བ་རིན་པོ་ཆེ་གི་ད་ལོ་ང་ད་2026རེད་བ། ན་ནིང་ཟེར་བ་རེད་བ། 2025ལ་སྤྱི་ཟླ་5པའི་ནང་ལ་ཕ་གི་རྡ་རམ་ས་ལ་བཅར་བྱས་ནས་བརྟན་བཞུགས་ཁག་བཞི་ཙམ་ཅིག་འདུག་མཉམ་ཞུགས་གནང་ཡ་བྱུང་། མཉམ་ཞུགས་བྱེད་ཡ་བྱུང་སོང་། ད་འདིའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཐད་བཀའ་སློབ་དང་དགོངས་པ་འདི་ད་ང་ཚོ་བྱམས་བརྩེ་དང་སྙིང་རྗེ། སེམས་པ་བཟང་པོ་བྱེད་གསུང་གི་འདུག་དྲང་པོ་བྱེད། འདི་ཡིན་དུས་ཙམ་མས་ཨེ་ནི་ཚང་མས་དགོངས་པ་བཞེས་བྱས་ནས་ད་ང་རང་ཚོ་དྲང་པོ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། རང་གཞན་རོགས་གསུམ་རེད། ད་ག་ནང་བཞིན་གྱི་ད་ཅིག་ཕ་གི་བཀའ་ལུང་ནང་ལ་མེད་པའི་གི་ད་ལྟ་འདི་ཁོ་རང་ཚོ་ལ་མཚན་འདི་ངས་དྲན་གྱི་མི་འདུག་ད་ལྟ་གནས་ཆུང་གི་ཕ་གི་བཀའ་ལུང་མར་བྲིས་གནང་མཁན་ཞིག་ཡོད་རེད་བ། འོ་ཁོ་རང་གིས་ད་ཕ་གི་འདི་གསུང་གི་འདུག་བ། ད་ལྟ་དབུ་མའི་ལམ་དང་རང་བཙན་དང་རྒྱལ་བ་སྐུ་ཕྲེང་13པ་དང་ཨེ་ནི་གཞོན་སྐྱེས་སློབ་སྦྱོང་བྱས་ནས་ད་ཕན་ཐོགས་མེད་པའི་སྐད་ཆ་དང་ད་འདི་འདྲའི་མང་པོ་ཅིག་འཕྲོས་ཅིག་གསུང་གི་འདུག་བ། ཕལ་ཆེར་གནས་ཆུང་སྐུ་ཞབས་རྡོ་རྗེ་ལགས་མང་པོ་ཅིག་གསུང་གི་འདུག་བ། ད་དེ་གས་ད་ལྟ་བཀའ་ལུང་ནང་ལ་མེད་ཙང་འདི་ཕ་གི་ཁོང་རང་གི་དགོངས་པ་ཡིན་པ་ཅིག་ལ་ང་ཚོས་ངོས་འཛིན་ཞུས་བྱས་ནས་ཨེ་ནི་ཅིག་ཕ་གི་དབུ་མའི་ལམ་ལ་ཨེ་ནི་ཡང་ཕ་གི་ང་ཚོ་བཀའ་འདྲི་ཞུ་དགོས་ཡ་དེ་འདྲ་ཆགས་ན་དབུ་མའི་ལམ་ལ་སུས་ཀྱི་ཡིད་ཆེས་མི་འདུག་དད་པ་མི་འདུག་རྒྱབ་སྐྱོར་མི་འདུག་སུས་གསུངས་པ་རེད། ད་ག་ནང་བཞིན་གྱི་ཅིག་ཕ་གི་གནས་ཚུལ་མང་པོ་ཅིག་ཡོད། འདི་གས་ད་ང་ཚོ་དངོས་གནས་ཕ་གི་ཚོགས་ཆུང་ཞིག་བཙུགས་བྱས་ནས་གཙང་མ་ཞིག་བཟོ་དགོས་འདུག་མ་གཏོགས་ད་དེ་འདྲས་ཀྱི་ང་ཚོ་འཁྲུག་ཡ་འདི་གས་ཚང་མ་མགོ་ནས་འཁྲུག་གི་འདུག་ད་མགོ་ལ་བཞུགས་མཁན་ཚོས་ཀྱི། ད་ད་རེས་ང་ཚོ་ཕ་གི་ལྷོ་ཕྱོགས་གཞིས་ཆགས་ལ་མཛད་འཕྲིན་འདི་འདྲས་ཀྱི་གྲ་རྒྱས་པོ་བྱས་ནས་ཆོས་ཀྱི་བྱ་བ་བསྟན་པ་རྒྱས་པར་བྱས་ནས་ཕ་གི་ད་ང་ཚོ་ཕ་གི་འགྲོ་བཞིན་པ་འདི་གི་ད་དགའ་བཞིན་སྤྲོ་བཞིན་དངོས་གནས་ཅིག་གི་ལྷ་དང་ལྷ་མིན་ཡན་ཆད་དགའ་བ་བྱེད་པའི་དུས་ཚོད་ཅིག་ལ་ ད་ཡང་གནས་ཚུལ་འདི་འདྲའི་སླེབས་བྱས་ནས་ང་ཚོ་དཀའ་ངལ་ཞེ་པོ་ཅིག་སྤྲད་སོང་བ། ད་ད་ལྟའི་དུས་ཚོད་འདིར་བྱས་པ་ཡིན་ན། ད་འཛམ་བུ་གླིང་ནང་ལ་དཔེར་ན་ཨ་མི་རི་ཀ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ད་ལྟ་ཕ་གི་ག་རེ་ཟེར་དགོས་རེད། ཝེ་ཏི་ནམ་མི་སི་ཡིན་ནའི་རེད། ཀེམ་བོ་ཌི་ཡ་ཡིན་ནའི་རེད། དགེ་འདུན་པ་ཚོས་ཀྱི་ད་ཨ་མི་རི་ཀའི་ནང་ལ་ཡ་གོམ་བགྲོད་བྱས་ནས། འཛམ་གླིང་ཞི་བདེ་གི་གོམ་བགྲོད་བྱས་ནས། ད་ད་ལྟའི་འཛམ་བུ་གླིང་ད་དམག་དང་དམག་འཁྲུག་དང་འདི་འདྲའི་གི་ད་ཅིག་སྤྱིར་བཏང་འཛམ་བུ་གླིང་ནང་ལ་ད་ང་རང་ཚོ་དཀའ་ངལ་མང་པོ་ཞིག་འགྲོ་བ་མི་ལ་འཕྲད་ཡོང་གི་ཡོད་དུས། འདི་གས་དང་ལྷག་པར་དུ་ད་དམག་འཁྲུག་མུ་གེ་ནད་ཡམས་ད་ག་ནང་བཞིན་གྱི་མ་ཡོང་ཡ། འཛམ་བུ་གླིང་ཞི་བདེ་ཡོང་ཡ་ཆེད་དུ་ད་གོམ་བགྲོད་ལ་ཕེབས་ཀྱི་འདུག་ནང་པའི་གི་དགེ་འདུན་པ་ཚོ། གོམ་བགྲོད་ལ་ཕེབས་བྱས་ད་ཨ་རིའི་ནང་ལ་ཁོང་རྣམ་པ་ཚོ་ག་པར་ཕེབས་པ་ཡིན་ནའི་མི་སྟོང་ཕྲག་མང་པོ་འཛོམས་ནས། ད་གང་ཅི་ཡེ་ཤུ་གི་མི་རིགས་དཀར་པོ་ཡིན་ནའི་རེད། ནག་པོ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཧིན་རྡུ་རྒྱ་གར་ཡོད་རེད། ད་ག་ནང་བཞིན་གྱི་ད་ཆོས་ལུགས་འདྲ་མིན་གྱི་མི་སྣ་ཚོ་འཛོམས་བྱས་ནས་གུས་བརྩི་ག་ཚོད་གནང་གི་འདུག་དེ་གས་ང་ཚོ་ཕ་གའི་དྲ་རྒྱ་གསར་འགྱུར་ནང་གཟིགས་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ཨ་རིའི་ནང་ལ་གོམ་བགྲོད་ཅིག་དགེ་འདུན་པ་ཚོས་གོམ་བགྲོད་ཅིག་ཕེབས་བསྡད་ཀྱི་ཡོད་རེད། མཐའ་མ་འདི་ད་མཇུག་བསྡུས་ས་དེ་ང་ཚོའི་ས་ཆ་འདི་ནས་བསྡུ་གི་ཡོད་རེད། ཝ་ཤིང་ཊོན་ཌི་སི་ནས། ད་ཨ་མི་རི་ཀའི་རྒྱལ་ས་རེད་བ། དེ་ནས་བསྡུ་གི་ཡོད་རེད། དེ་བཞིན་གྱི་ད་ཝི་ཇི་ནི་ཡ་མངའ་ཁོངས་སོགས་པ་འདི་གར་ཕེབས་ཀྱི་འདུག་བ། ང་ཡང་བཅར་ཡ་ཡིན། སྣེ་ལེན་ཞུ་བ། འདི་ཡིན་དུས་ཙམ་པས་འདི་འདྲའི་གི་ད་ནང་པའི་ཆོས་དང་ཞི་བདེ་གི་ཕ་གའི་ཕྱག་ལས་གནང་མཁན་ཚོ་ལ་ད་ཕྱི་རྒྱལ་མི་རིགས་ཆོས་ལུགས་འདྲ་མིན་ཚོས་ག་ཚོད་གུས་བརྩི་བྱེད་ཀྱི་འདུག་འདི་འདྲའི་གི་ད་སངས་རྒྱས་ཀྱི་བསྟན་པ་རྒྱས་པའི་སྐབས་དེ་ལ་ད་ཡང་ང་རང་ཚོ་ནང་པ་འདི་གས་ང་རང་ཚོ་བོད་པ་འདི་གས་ནང་ལ་ཕ་གའི་གཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོ་སྲུང་མ་དང་ང་རང་ཚོའི་ཕ་གའི་དགེ་བཤེས་ལྷ་རམས་པ་ཚོ་དང་འདི་གས་ལ་ཡ་ད་ཕ་གའི་བརྙས་ཟེར་དགོས་རེད། སྐྱོན་ཟེར་དགོས་རེད། ག་རེ་ཟེར་དགོས་རེད། འདི་འདྲའི་ཐོག་ནས་བཀའ་མོལ་འདྲ་མི་འདྲ་གསུངས་བསྡད་པ་ཡིན་ན་ད་འདི་ང་ཚོར་དགོས་ཡ་མི་འདུག་བ། ད་ག་ནང་བཞིན་ཁ་སང་མོན་གྷོ་ལ་ཕ་གའི་དགེ་འདུན་པ་ཕལ་ཆེར་ད་ག་ལ་གང་འཚམ་ཅིག་ཕ་གའི་ལྷུང་བཟེད་བསྣམས་བྱས་ནས་ཨེ་ནི་ཕ་གའི་མོན་གྷོ་གི་སྤོ་ལགས་རྨོ་ལགས་དང་མི་མང་ཚོས་ཀྱི་པུས་མོ་ས་ལ་རྟིང་ང་ས་ལ་བཙུགས་བྱས་ནས་ཁོང་རྣམ་པ་ཚོ་ལ་ཡང་ལྷུང་བཟེད་ཕུལ་ཡ་དང་དད་པ་བྱེད་ཡ་དང་གུས་བརྩི་ཞེ་པོ་བྱེད་ཀྱི་འདུག་བ། ད་དཔེ་དངོས་གནས་བྱས་ན་ང་ཚོ་ད་སྔས་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་བཀའ་གནང་བ་གཞིར་བཟུང་གི་སྤྱི་མཐུན་གྱི་བསོད་ནམས་ཧ་ལས་པའི་ཆེན་པོ་བསགས་ཡ་གི་བསགས་དང་བསགས་བཞིན་པའི་སྐབས་དེ་ཡང་འདི་གཅིག་མ་འདིའི་རྐྱེན་དེ་གཅིག་གནོད་ག་རེ་ཟེར་དགོས་རེད། ཕ་གི་ཡང་གཅིག་ཕ་གི་འདི་ལ་རྐྱེན་འདྲ་པོ་ཅིག་འགག་རྐྱེན་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། འདི་ཡིན་དུས་ཨེ་ནི་ད་ང་རང་ཚོའི་ངོས་ནས་བྱས་པ་ཡིན་ན་གདན་ས་ཁག་དགོན་སྡེ་ཁག་དེ་ཚོ་ཡིན་པ་ཡིན་ནའི་ད་ཨ་རི་འདྲ་བ་ལ་ཕེབས་བྱས་ནས་ཞི་བའི་གོམ་བགྲོད་གནང་ནས་འཛམ་གླིང་ཞི་བདེ་གི་གོམ་བགྲོད་གནང་ཐུབ་པ་ཡིན་ན་དངོས་གནས་སངས་རྒྱས་ཀྱི་བསྟན་པ་རེད། ལྷག་པར་དུ་ད་ཅིག་ང་རང་ཚོ་འཛམ་གླིང་སྤྱི་ལ་ཕན་ཐོགས་དང་ཨེ་ནི་དེ་མཉམ་དུ་ད་ང་རང་ཚོ་བོད་དོན་བོད་པ་ཟེར་ཡ་ཊི་བེཊ་ཟེར་ཡ་བོད་དོན་བདེན་མཐའ་གསལ་ཡ་ལ་སོགས་པ་དེ་འདྲ་ལ་ངས་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་འདི་གས་ད་ད་ལྟ་འཛམ་བུ་གླིང་ནང་འགྲོ་དང་འགྲོ་བཞིན་པ་རེད། སོང་ཙང་ཚང་མས་ཀྱི་དགོངས་པ་ཡག་པོ་བཞེས། གལ་ཆེ་ཤོས་དེ་ད་རྒྱལ་བ་རིན་པོ་ཆེ་ཐུགས་སྤྲོ་པོ་བྱས་ནས་ཐུགས་སྐྱིད་པོ་བྱས་ནས་དགུང་ལོ་ཡར་ཕེབས་ཡོད་དུས་ཙམ་ནས་ད་ཁོང་སྐུ་ལྷོད་ལྷོད་བྱས་ནས་ཨེ་ནི་ཕ་གིར་བཞུགས་ཐུབ་བཞུགས་པ་ཡིན་ན་ཨེ་ནི་ང་ཚོ་ཚང་མ་སྐྱིད་པོ་ཞེ་པོ་ཅིག་ཡོང་ས་རེད་བ། ད་དེ་མ་གཏོགས་ང་དང་ཁྱོད་ད་གནས་ཚུལ་མང་པོ་ཅིག་ཕར་ཚུར་འདུག་དེ་འདྲའི་བྱུང་བ་ཡིན་ན་ཨ་ནི་ང་ཚོ་སུ་གང་ལ་མི་དགོས་ཡ་དང་ད་ག་ནང་བཞིན་གྱི་ད་ང་རང་ཚོའི་ཆོས་ཡིན་ནའི་རེད། ཆོས་ཡིན་པ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་གི་ག་རེ་ཟེར་དགོས་རེད། ང་རང་ཚོའི་དམ་ཚིག་གཙང་མ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ད་འདི་མ་གཏོགས་ད་ད་ལྟའི་སྐབས་ལ་ད་ང་རང་ཚོ་བོད་པ་ནང་ལོགས་ལ་ཅིག་གཅིག་གིས་གཅིག་ཐུག་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་སོ་སོ་སྔས་མ་ངོ་ཤེས་པ་འདི་འདྲའི་ལ་ཕར་ཚུར་ད་ལྟ་ཁ་སང་ངས་ངོ་ཤེས་པ་ཅིག་འགྲེལ་བཤད་རྒྱག་གི་འདུག་ད་ཁོ་རང་གི་ངོ་ཤེས་པ་རྙིང་པ་དེ་ཚོ་མཚམས་མཚམས་ལ་ཁ་པར་བཏང་གི་ཡོད། ཁ་པར་བཏང་ད་སྙིང་རྗེ་ཁོ་ཕ་གིར་འབྲེལ་བ་ཡོད་དུས་ཙམ་བདེ་པོ་ཡིན་པས་ཟེར་ཁ་པར་འདི་འདྲའི་བཏང་ཅིག་ཨེ་ནི་ཅིག་གི་ལོ་གསར་དང་ཨེ་ནི་ཕ་གིར་དེ་འདྲའི་ལ་ཡ་ཅིག་ད་དེང་སང་མོ་བཱའིལ་ནང་ནས་འཚམས་འདྲི་ཞུ་ཡ་ཡོད་རེད་བ། ཨེ་འདྲ་ཞུ་གི་ཡོད། ཚུར་ལན་སླེབས་ཀྱི་མི་འདུག་ལན་མ་སླེབས་བྱས་མི་གཞན་དག་ལ་འགྲེལ་བཤད་བརྒྱབ་ཤག་ཁོས་ང་ལ་ཁ་པར་བཏང་གི་འདུག་ཐེངས་མ་གཅིག་གཉིས་བཏང་གི་འདུག་ངས་ཁ་པར་བཀྱག་གི་མེད་ཟེར་ནས་དེ་འདྲ་བཤད་ཤག་ད་ཡང་བཤད་མཁན་དེ་གིས་ཚུར་ ཁོ་རང་ལ་འགྲེལ་བཤད་བརྒྱབ་འདུག་བ། ཁོ་རང་སེམས་པ་ཞེ་པོ་ཅིག་ཕམ་འདུག་བ། ད་འདི་འདྲས་ང་ཚོ་དུས་ཚོད་ཆགས་འགྲོ་གི་འདུག་ད། དེ་ཡིན་དུས་ཚང་མས་གཟབ་གཟབ་གནང་ཡ་དཔེ་མི་སྲིད་གལ་ཆེན་པོ་འདུག་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བཞུགས་ཡ་སྐུ་ཚེ་བསྐལ་བརྒྱར་ཨེ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པ་དང་ཨེ་ནི་བོད་དོན་བདེན་མཐའ་གསལ་ཡ། ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་རང་ཚོ་ལ་ཡ་ལོ་འདི་བྱམས་བརྩེའི་ལོ་ཡིན་དུས་ཚང་མས་ཀྱི་བྱམས་བརྩེའི་སྒང་ལ་འབད་བརྩོན་གནང་རོགས་གནང་། སེམས་པ་བཟང་པོ་གནང་རོགས་གནང་། ཨེ་ནི་ང་རང་ཚོ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཚང་མ་དམ་ཚིག་རྡོག་རྩ་གཅིག་སྒྲིལ། བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་ལམ་དང་མཐའ་དོན། སྟོན་པས་འཇིག་རྟེན་ཁམས་སུ་བྱོན་པ་དང་། སྟོན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། Started in Texas, and it hasn't gone without danger. Let me let you know something. Last month, outside of Houston, these same monks were walking on the side of a highway near Dayton, Texas, when their escort vehicle, which had his recovery, is on schedule. That is according to a spokesperson for the group. So again, as they make this trek to Washington, D.C., there are some dangers involved. As you heard them say during their remarks there, this has not been easy getting from point A to point B. We do have, as we mentioned, News 19's Jamin Wade and News 19's Taylor Richardson. They're down in the crowd, speaking with people who are there this afternoon. We understand we're having some issues getting them at the moment. Again, we're going to go ahead and wrap things up for you right now, but we'll have.